ད་དེ་ཡང་ད་ཕྱི་སྣོད་ཀྱི་བཀོད་པ་དེ་འདྲ་ཅིག་ང་ཚོ་ད་བཞེངས་བྱས་ད་ཡག་པོ་ཞིག་བྱུང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ནས་ད་ཁོ་དངོས་ཡོད་གནས་ཚུལ་གཅིག་ལ་ཡ། ཨ་ནི་དགའ་ལྡན་ལ་ཡ་ཨ་ནི་འདུ་ཁང་ཁང་ཚན། འདུ་ཁང་ཁང་ཚན་བྱས། འདི་སེར་སྨད་བུམ་པ་ར་ཁང་ཚན་བྱས། ཨ་ནི་དོལ་རྒྱལ་བསྟེན་སྲོལ་ཤུགས་ཆེན་པོ་ད་ཡོད་བསྡད་པ་ཅིག་ཡིན། དེ་འདྲ་ཅིག་ཐོག་ནས་ད་ཁྱེད་རང་ཚོ་དམིགས་བསལ་དཀའ་ངལ་ཞིག་འཕྲད་པ་རེད། ཕ་གིའི་ཤར་རྩེ་ལ་སྔས་མ་འདུག་ཞུ་རྒྱུ་བྱུང་། ཅིག་ཀྱང་དམིགས་བསལ་གྱི་ཡང་ཁོ་དོན་དག་མེད་པའི་དཀའ་ངལ་རུ་ཅིག་འཕྲད་བྱས་ང་བ་འདུག་ཟེར་ནས་ད་དུམ་བུ་གཉིས་ཀྱི་སོར་ཅིག་སྔས་མ་ད་ཕ་གིའི་དགའ་ལྡན་ལ་ཡ། འོ་ད་དེ། འོ་དེ་བ་ཤར་རྩེ་མཁན་པོ་བྱས་ནས་ཨ་ནི་ག་ས་འདུ་ཁང་གསར་པ་ཟེར་ཅིག་ཟེར་ཁོ་ཚོས་ཨ་རེ་བྱས་མིང་འདི་འདུ་ཁང་གསར་པ་ཁོ་ཚོ་ཕ་གི་ཁོ་ཚོ་གཞན་དག་དེ་ལྟ་རྒྱུ་རེད་མ་གཏོགས་ཁྱེད་རང་ཚོ་ནི་དགའ་ལྡན་ཕོ་བྲང་གི་ཨ་ནི་དབུ་འོག་ལ་ད་ཁྱེད་རང་ཚོ་དེ་ག་སོགས་རེད་ཕ་གི། བསམ་པ་རྣམ་དག་བྱས་ནས་ད་འགྲོ་བསྡད་མཁན་ཅིག་རེད། འདི་གསར་པ་གས་མ་རེད་ད། བྱས་ཙང་འདུ་ཁང་ཁང་ཚན་མ་ཚང་མིང་འདི་གྱིས་ལབ་རེད་སྐད་འདུག་ལབ་ཡོད་རེད། དེ་དུས་ལབ་ཡིན་ད་ཁྱེད་རང་ཚོ་དཀའ་ངལ་དམིགས་བསལ་འཕྲད་སོང་། ཡིན་ནའི་ཧུར་ཐག་པ་ཐག་བྱེད་བྱེད་ཤག་ཡག་པོ་ཡིན་འདུག་ལབ་ཡིན། ད་དེ་རེད་དེ། བུམ་པ་ར་ཁང་ཚན་དེ་དེ་བཞིན་རེད། ཁྱེད་རང་ཚོ་དེ་རེད། ད་དཀའ་ངལ་ད་ཡོད་རེད་དེ། ཡིན་ནའི་ད་ཕུགས་རྒྱང་རིང་ས་ད་ཅིག་འདི་ཕྱི་གཉིས་ཡོད་ཅིག་ཡིན་ན་བྱེད་ཡག་དོན་དག་ལ་ཡ་གང་ལྟར་ཡིན་ནའི་ཅིག་ངས་ལམ་སྟོན་བྱས་བྱས་པའི་ཞུ་སྒོ་རྒྱབ་མདུན་ངོ་ལྐོག་མེད་པ་བྱས་བྱས་རྗེས་སུ་འབྲངས་ནས་ད་འདུག་བྱུང་བ་རེད། བྱས་ཙང་ནི་ཁྱེད་རང་ཚོ་དེ་རེད། དཀའ་ངལ་དང་འཕྲད་པ་རེད་དེ་ཡིན་ནའི་ད་ལྷག་བསམ་རྣམ་དག་བྱས་པ་ཡིན་དུས་ད་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ལ། ཨ་ནི། དཀའ་ངལ་དེ་ཡིན་དེ་གི་མི་བྱེད་དགུ་བྱེད་བྱེད་མཁན་དེ་ང་ཡིན་པ་རེད་ད། ཡིན་ནའི་ངས་མི་བྱེད་དགུ་བྱེད་བྱེད་ཡ་དེ། ཐོག་མར་ང་རས་དོལ་རྒྱལ་བསྟེན་གྱི་ཡོད་རེད། ཁྱེད་རང་ཚང་མ་ལོ་ཤེས་གསལ་རེད་བ། ད་ངས་འགྲེལ་བཤད་ཞིབ་ཕྲ་རྒྱག་དགོས་གལ་མི་འདུག་དུས་ཚོད་ཡོད་མི་འདུག་ལ་དགོས་ཡ་ཟེར་གལ་མི་འདུག་དེ་ནི་ཡིན་ནི། ང་དོལ་རྒྱལ་བསྟེན་གྱི་ཡོད་རེད། ད་ཧ་ལམ་ལོ་ག་ཚོད་ཡིན་ན་ད། གྲོ་མོ་ཕྱིན་པའི་ཁ་ཐུག་ནས་བཟུང་ཅིག་གི་རྒྱ་གར་ལ་ཅིག་70་ཐོན་གྲངས་བར་དུ་བསྟེན་པ་རེད། ད་གཞི་ནས་རིམ་པས་ཀྱི་ཨ་ནི་ད་དེའི་རིགས་ཞིབ་ཕྲ་ཞུ་བ་གི་མི་འདུག་ཨ་ནི་རིམ་པས་ཀྱི་ད་ཕ་ཨ་ནི་རྐྱེན་རུ་མང་པོ་བྱུང་བྱས་ད་དེ་ཅིག་མི་མ་ཡིན་གཟུགས་མེད་ཀྱི་སྐོར་ཞིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་མི་གཅིག་པོ་གི་ད་ཚོད་དཔག་བྱེད་ཐུབ་ཡ་ཁག་པོ་འདུག་ད་དེ་ཚོའི་གྲས་དེ་ཁོ་ད་ཅིག་གཟན་རྟགས་འབྲི་ཡ་ད་དེ་འདྲ་གི་ཐོག་ནས་ད།